ཤ་རུས་གདུང་རྒྱུད་གཅིག་པའི་བོད་རིགས་སྤུན་ཟླ་རྣམས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་དུས་གསུམ་གྱི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ངེད་ཀྱི་ཡ་ད་རྒྱ་ནག་གི་གནས་སྟངས་ཡ་མཚན་འདི་འདྲའི་ད་ལྟའི་གི་འགྲོ་བཞིན་པའི་གི་གནས་སྟངས་འདི་འདྲ་ཅིག་སྒང་ལ་རོབ་ཅིག་ཞུ་ཡ་ཡིན། ད་ད་ལྟའི་གི་གནས་སྟངས་འདིའི་སྒང་ལ་ཞུས་པ་ཡིན་ན། དང་པོ་ཉིད་ལ་ང་རང་ཚོ་རྒྱ་ནག་གི་གནས་སྟངས་འདི་ཆབ་སྲིད་ཀྱི་གནས་སྟངས་འདི་སྒང་ལ་ཏོག་ཙམ་རོབ་ཅིག་མགོ་ཚོས་པ་ཡིན་ན་ཡག་པོ་ཡོད་རོ། རྩ་བ་འདི། ད་རྩ་བ་འདི་དང་པོ་འདི་རྒྱ་ནག་གི་དམར་ཤོག་གི་ཨ་ནི་དཔོན་པོ་མཐོ་ཤོས་འདི་གོ་རིམ་འདི་ཅིག་ཞུས་བཞག་ན་རོ། ད་གོ་རིམ་ནང་ནས་མཐོ་ཤོས་འདི་ད་ལྟ་ཞི་ཅིན་ཕིང་ཆགས་དགོས་འདི། ཁོང་སྔོན་མ་2012ནས་བྱས་ཨ་ནི་ཅེར་མེན་གནང་བསྡད་ཡོད་རོ། ཇེ་ནེ་རལ་སེ་ཀེ་ཊ་རི་གནང་བསྡད་ཡོད་རེད། དེ་ནས་པྲེ་སི་ཌེན་2013ནས་རོ། དེ་ནས་ཅེར་མེན་སེན་ཊྲལ་མི་ལི་ཊ་རི་གི་རོ། ད་གོ་གནས་ནང་མཐོ་ཤོས་ཅིག་ཁོ་རང་ཆགས་བསྡད་ཡོད་རེད། དེ་ནས་གཉིས་པ་དེ་ལི་ཁང་ལབ་ཀྱི་འདུག་ད་ཁོ་པི་རི་མེར་རོ། པི་རི་མེར་ཆགས་བསྡད་ཡོད་རེད། དེ་ནས་ཛའོ་ལི་ཅིང་ཁོ་རང་འདྲ་བོ་ཅིག་ཡིན་ན། ད་ལྟ་ཅེར་མེན་ཆགས་བསྡད་ཡོད་རོ། ད་དམར་ཤོག་ནང་གི་ད་ཨ་ཡོད་ནང་གི་ད་ཡོད། ད་ནུས་སྟོབས་ཆེ་ཤོས་འདི་འདི་གསུམ་ཆགས་བསྡད་ཡོད་ད་ལྟ་རོ། ད་དེ་ནས་མར་ད་དུང་རེང་མར་འགྲོ་བ་ཡིན་ན་ཙག་ཙིག་ད་རེང་ལྔ་པ་དེ་བ་ལ་ནི་ཁྲིམས་འདི་ཆགས་བསྡད་ཡོད་རེད། ད་ཁོང་ཚོ་ག་ཅིག་འོ་དེ་འདྲའི་གནས་སྟངས་ཆགས་བསྡད་ཡོད་རེད། ཀོར་ཊི་གི་རེང་འདི་ལྔ་པ་རེད། ད་ག་འདྲ་རྡོག་རྡོག་བཤད་པ་ཡིན་ན། ད་འདི་གི་ནང་གནས་སྟངས་འདི་གི་ནང་ལ་ངས་འདི་ཞུ་གིན་ད་ནམ་བར་ཝན་དང་ནམ་བར་ཊུ་རོ། ནམ་བར་ཝན་འདི་ད་འདི་ཆགས་བསྡད་རོ། ཞི་ཅིན་ཕིང་ཆགས་བསྡད་རོ། གཉིས་པ་འདི་ལི་ཆང་རོ། གཉིས་པ་པི་རི་མེར་རོ། ཁོ་གཉིས་ནམ་བར་ཝན་དང་ནམ་བར་ཊུ་བྱས་བྱས་ལབ་ཀྱིན་འདུག་རོ། དེ་ད་ད་ལྟ་གི་གནས་སྟངས་ལ་ཡང་ most powerful མི་གཉིས་འདི། ཨ་ནི་ཁོ་རང་གཉིས་ད་ཡ་མཚན་འདི་འདྲའི་འགྲོ་བསྡད་ཀྱི་ཡོད། ད་ཁོ་རང་ཚོ་ནང་ཁུལ་ལ་ཡ་ད་མ་མཐུན་པ་གི་གནས་སྟངས་མང་པོ་ཅིག་ད་ཞི་ཅིན་ཕིང་གི་དཀའ་ངལ་གནས་སྟངས་ད་ལྟ་འདི་ལ་ཡ་ཛ་དྲག་གི་གནས་སྟངས་ཁ་ཤས་ཅིག་མ་མྱོང་ག་ས་བྱུང་མ་མྱོང་དེ་འདྲའི་གི་གནས་སྟངས་དེ་འདྲའི་ཅིག་ཆགས་བསྡད་ཡོད། ད་ལྟ་འདི་ལ་ག་རེ་ཆགས་བསྡད་ཡོད་ལབ་ན། ད་ཁོ་ཞི་ཅིན་ཕིང་ཁོ་རང་ཡིན་ན་ insecure feel འདི་དཔེ་ཤུགས་ཆེན་པོ་ཅིག་ཆགས་བསྡད་འདུག་ཁོ་རང་ལ་ཁོ་རང་ལ་དགྲ་དཔེ་ཤུགས་ཆེན་པོ་ཆགས། ཁོ་རང་ཚོ་ཀོ་མི་ཊི་གི་ནང་ལོགས་ཁོ་རང་ནང་ལོགས་འདི་འདྲ་ཆགས་བསྡད་ཤག་ད་ད་ལྟ་གནས་སྟངས་འདི་པོ་ལི་བི་རུ་ནང་ལ་མི་བདུན་ཡོད་རེད། ཨིན་ཕུ་ལུ་ཨེན་ཤལ་དང་ most powerful མི་བདུན་ཆགས་བསྡད་ཡོད་རེད། པོ་ལི་བི་རུ་ནང་ Central Committee of Chinese Party རེད། Communist Party དེ་སྤྱི་བཏང་གི་མི་205ཡོད་རེད། ད་ལྟ་དམར་ཤོག་གི་ད་ཨ་ཡོད་ནང་གི་ད་ཡོད་དེ་མི་205ཡོད་རེད། ད་དེ་ནས་ནི་ alternate members ལབ་ཀྱི་རེད་བ། འདི་171ཡོད་རེད། ཡང་བསྐྱར་འདི་གི་སྒང་ལ། ད་འདི་དམར་ཤོག་གི་ས་བཀྲ་གཅིག་འདི་རེད། ད་ལྟེ་བ་འདི། ད་འདི་ནང་ལས་རོ་དམར་ཤོག་ཁོ་རང་གི་རྡོག་རྡོག་ནང་ནས་ཨ་ནི་ད་ནུས་སྟོབས་ཆེ་ཤོས་འདི་སུ་རེད་ལབ་པ་ཡིན་ན་ NPC། NPC ཟེར་ཡ་དེ་རོ། The National People's Congress། འོ་འདི་ཆགས་བསྡད་ཡོད་རེད། ད་གང་ལྟར་ཁོ་རང་ཚོ་གི་ནང་ཁུལ་ལ་ཡ་ད་མ་འཆམ་པ་གི་འགལ་ཟླ་དཔེ་མང་པོ་ཅིག་ཆགས་ཡོང་གི་འདུག་ག་འདྲས་ཆགས་ཀྱི་འདུག་ཟེར་ལབ་པ་ཡིན་ན། དཔེར་ན་ད་ insecure feeling དང་པོ་དེ་བཤད་པ་ཡིན་ན། ཞི་ཅིན་ཕིང་ག་པར་འགྲོ་བ་ཡིན་ན་ད་ད་ལྟ་གི་གནས་སྟངས་འདི་ལ་ལྟ་ཡོང་དུས་གང་ལ་ཨ་ནི་ཅིག་ཁོ་རང་གི་ད་འདི་སྔོན་ལ་ག་པར་ག་པར་འགྲོ་ཡོད། BRICS Summit ཨ་ཧྥེ་རི་ཀ་ལ། BRICS Summit འདི་ཨ་གསི་ལ་ཕྱིན་རོ། སྤྱི་ཟླ་8པ་ལ་ཕྱིན་ཡིན་པ། དེ་ནས་སྤྱི་ཟླ་12ལ་ཝེད་ནམ་འགྲོ་སོང་ཨ་ཁ་སང་། དེ་ནས་སྤྱི་ཟླ་3པ་ལ་ར་ཤི་ཡ་ལ་ཉི་མ་ཁ་ཤས་འགྲོ་སོང་ཨ། དེ་ནས་G Summit རྒྱ་གར་ལ་འགྲོ་སོང་ཨ། ཨ་ནི་སྤྱི་ཟླ་12ལ་ཝེད་ནམ་ལ་འགྲོ་སོང་ཨ། ད་འདི་འགྲོ་བའི་གི་བརྒྱུད་རིམ་གྱི་ནང་ལ་ད་ཁོ་བྷྲིགས་སམ་མིཊ་འགྲོ་དུས་སྒང་ལ་ག་རེ་ཆགས་ཡོད་རེད། ཕ་གིར་ཕྱིན་བྱས་ཡང་ཕ་གི་ལ་ཚོགས་འདུ་ག་རེ་གཅིག་ཉི་མ་དང་པོ་རེ་ག་ཚོད་རེ་གཅིག་ཆད་སོང་ཨ། ཁོ་ཡང་བར་དུ་ལ་ཡ་འགྱུར་བ་བཏང་སོང་། ཁོའི་གི་སི་ཀེ་ཇུལ་འདི་མང་པོ་ཞིག་འགྱུར་བ་བཏང་གི་འདུག་ད་ཁོ་གནམ་གྲུ་ནང་ལ་གི་ཨིན་ཊར་ནེ་ཤ་ནལ་གནམ་གྲུ་ནང་འགྲོ་དུས་སྒང་ལ་མར་ཡོང་དུས་ཡིན་གཅིག་མིན་གཅིག་ཁོ་པེ་ཅིང་ལ་ཨ་ནི་འགྲོ་གི་མི་འདུག་ཨ། ཨ་ནི་བོར་ཌར་ལ་ད་ལྟ་ག་བ་རེད། ས་ཆ་འདི་ས་གནས་འདི་མིང་ལ་ད་ས་གནས་མིང་འདི་དྲན་པ་བརྗེད་ཤག་ཝེས་ཊརན་བོར་ཌར་ལ་རེད་བ། དེ་ལ་བབས་བྱས་ཨ་ནི་ཊྲེན་ནང་འགྲོ་གི་ཡོད་རེད་ཁོ། རེད་བ། ད་ཁོ་རང་ཊྲེན་གྱི་ཡོད་རེད་བ། ཇེཊ། པ་རའི་ཝེཊ་ཇེཊ་གཅིག་པུ་མ་རེད། ཊྲེན་གྱི་ཡོད་རེད། ཊྲེན་ནང་འགྲོ་གི་ཡོད་རེད། ད་ཁོ་རང་ག་དུས་ཡར་མར་ཕྱི་ལོགས་འགྲོ་དུས་སྒང་ལ་གནམ་གྲུ་ནང་འགྲོ་ཡ་དེ་ཉུང་རུ་འགྲོ། ཡིན་ན་ད་ཨིན་ཊར་ནེ་ཤ་ནལ་ཕ་ལའིཊ་བྱེད་དུས་སྒང་ལ་མ་འགྲོ་རང་འགྲོ་རེད་བ། གནམ་གྲུ་དེ་མ་གཏོགས་གཅིག་གི་རྒྱ་ནག་སླེབས་དུས་ཁོ་པེ་ཅིང་ལ་ཤར་རྒྱག་འགྲོ་གི་ཡོད་མ་རེད། ག་དུས་ཡིན་ན་གང་ལྟར་མངའ་སྡེ་གཞན་པ་གཅིག་གི་ནང་ལ་བབས་བྱས་འདི་ནས་ཊྲེན་ནང་འགྲོ་གི་ཡོད་རེད། འདི་ཁོ་ཨིན་སི་ཀིའུར་ཕི་ལིང་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། གནས་སྟངས་གཅིག་རྒྱ་ནག་གི་ནང་ལོགས་ལ་ཡ་ད་ཁོ་རང་ལ་ཡ་ད་ཞེད་སྣང་དང་དངངས་སྐྲག་ཆེན་པོ་ཞེ་པོ་ཅིག་ཁོ་རང་གི་ཨིན་སི་ཀིའུར་ལབ་ར་ད་ཅིག་ཉེན་ཁ། ཁོ་རང་ཉེན་ཁ་དེ་ཁོ་རང་ཚོ་རྒྱལ་ཁབ་ནང་མཐོང་བསྡད་ཅིག་ཞེད་སྣང་ཅིག་ཆགས་བསྡད་ཡོད་རེད། ད་གཉིས་པ་དེ་ཁོ་རང་གི་འདི་གི་ནང་ལོགས་དམར་ཤོག་གི་ཁོ་རང་ཚོ་གི་སར་ཀལ་ནང་ལ་ཆགས་བསྡད་ཡོད་རེད། ད་ད་ག་ནང་ད་གི་རྒྱ་གར་ལ་ཡ་ད་ལྟ་སམ་མིཊ་དེ་G20སྐབས་ལ་ཁོ་ཉི་མ་གཉིས་ཡོང་ཐུབ་ཡོད་མ་རེད། ད་དེ་ནས་ནི་ཉེ་ཆར་ཨེ་པེག་སན་ཧྥ་རན་སིས་ཀོ་ལ་ཡ་ཁོ་རང་གི་ཨ་ནི་གཏམ་བཤད་ཅིག་ཡོད་རེད། ད་ལྟ་ཨི་ཀོ་ནོ་མིག་སི་ཐོག་ལ་རེད་བ། འདི་གི་ཐོག་ལ་ཁོ་ཡང་ཆད་རེད། གང་ལྟར་ཁོ་མང་པོ་ཅིག་འདི་འདྲས་བྱས་འདུག་ཁོ་ལ་ཨིན་སི་ཀིའུར་མང་པོ་ཅིག་གི་གནས་སྟངས་ཅིག་འདི་གི་ཐོག་ལ་ཡ་ད་རུ་མར་སི་ལབ་ར་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། རེད་བ། དེ་འདྲས་ཅིག་གནས་སྟངས་ཆགས་བསྡད་ཡོད་རེད། ད་ད་ག་ནང་ད་གི་ཁོའི་གི་པི་རི་མེར་དེ་ད་ཁོ་རང་ཚོ་ནང་ཁུལ་ལ་ཡ་ཞེད་སྣང་དང་དངངས་སྐྲག་དང་འཇིགས་སྣང་ཞེ་པོ་ཅིག་ཡོད་པའི་གི་རྒྱུ་མཚན་གཅིག་དེ། ཁོ་རང་ག་དུས་ཕྱི་ལོགས་འགྲོ་ན་གི་པི་རི་མེར་གི་ཕྱི་ལོགས་བཏང་གི་འདུག་ཨ། ཕྱོགས་བསྐྱོད་ལ་ཡ་ཨ་ནི་པྲོ་ཇེཀ་དེ་འདྲ་བཟོས་བྱས་བཏང་བཞག་འདུག་ཁོས་གི་པེ་ཅིང་ལ་ཞེ་དྲག་བསྡད་བཅུག་གི་མི་འདུག་གང་ཡིན་ཟེར་ན་ཁོའི་གི་དབང་ཆ་འཕྲོག་གི་རེད་བསམ་ནས་ཞེད་སྣང་གི་གཅིག་དེ་ཡིན་ས་རེད། གཉིས་པ་དེ་ཁོའི་གི་དེ་གི་ནང་ལོགས་ལ་ཡ་ཡང་མི་འགྱུར་བ་བཏང་ཡ་ཡོད་རེད་བ། དེ་འདྲས་ཀྱི་པ་ཝར་གི་ཐོག་ལ་ཡང་ཟིན་ཡ་གི་ཐབས་ཤེས་བྱ། ཁོ་ཕུད་ཡ་གི་ཐབས་ཤེས་དང་དེ་འདྲས་ཀྱི་ཞེད་སྣང་གི་ཨ་ནི་ཁོ་ཁྱོན་ནས་བསྡད་བཅུག་གི་མི་འདུག་ཨ། ཕ་གི་ལ་པེ་ཅིང་ལ། ཁོ་རང་པེ་ཅིང་ལ་ཞེ་དྲག་བསྡད་ཀྱི་མི་འདུག་ཨ། ཞེད་ཀྱི་འདུག་ཨ། ལེམ་ད་པད་ཨིན་སི་ཀིའུར་ཁོ་རང་ཕྱོགས་བསྐྱོད་ཞུ་འགྲོ་བསྡད་ཀྱི་འདུག་ཨ། དེ་འདྲའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དཀའ་ངལ་ཅིག་རེད་བ། ད་གང་ལྟར་ཁོ་ཚོ་གི་ནང་ཁུལ་ལ་ཡ་ད་རྙོག་དྲ་ཆེན་པོ་ཅིག་ཉེ་ཆར་པི་རི་མེར་ཇ་པན། ཁ་ས་ཇ་པན་མ་རེད། ཇར་མ་ནི་ལ་ཕྱོགས་བསྐྱོད་ལ་འགྲོ་དུས་སྒང་ལ་སྤྱིར་བཏང་བྱས་ན་ཁོ་རང་གི་ཌི་ཛིག་ནེ་ཊེཌ་པི་ལེན་ཡོད་རེད། རྒྱ་ནག་གི་དམར་ཤོག་གི་ནང་ལ་ཡིན་ན་ད་སྲིད་འཛིན་དང་སྲིད་འཛིན་གཞོན་པ་དེ་ཚོ་ལ་ཡ་ཨ་ནི་ཁོ་རང་ཚོ་ལ་ཡ་པ་རའི་ཝེཊ་ཇེཊ་ཅིག་ཆགས་ཀྱི་ཡོད་རེད་བ། ཨ་ནི་པི་རི་མེར་འདི་ཉེ་ཆར་ཅར་ཊར་ཕ་ལའིཊ་ནང་འགྲོ་རེད་ད། དུས་རྒྱུན་ཨོ་ཕི་ཤལ་དཀྱུས་མ་འགྲོ་བ་འདྲ་བོ་འདི་འདྲས་བྱས་ཅར་ཊར་ནང་འགྲོ་དུས་སྒང་ལ་ད་དེའི་གནད་འགག་ག་རེ་སྟོན་དགོས་རེད། དེའི་ནང་མི་མང་བསམ་ཚུལ་དཔེ་ཤུགས་ཆེན་པོ་ཆགས་རེད། དེའི་སྒང་ལ་ཁོ་འདི་འདྲས་ཞིག་འགྲོ་རེད་བ། སྔོན་ཕྱིན་ན་པ་རའི་ཝེཊ་ཇེཊ་ནང་འགྲོ་རེད་བ། ཁོ་མི་མང་དཀྱུས་མའི་གི་གནམ་གྲུ་ནང་ལ་གཞུང་དོན་ཕ་གི་འཇར་མ་ནི་འགྲོ་རེད་ད། མི་གཅིག་ཡ་རེང་ཡོད་བསྡད་རྒྱུ་གཅིག་རེད་བ། ཨ་ནི་སོ་སོ་གི་ཐོབ་ཐང་ཡོད་དེ་འདི་ཚོ་མེད་པ་གི་ཐོག་ནས་ནོར་མལ་བཏང་དགོས་ཡ་དེ་གཅིག་བྱས། གཉིས་པ་དེ། ཞི་ཅིན་ཕིང་ག་དུས་འགྲོ་ན་མཉམ་པོ་ལ་ཚའེ་ཟེར་ཡ་དེ། ཚའེ་ཟེར་མཁན་དེ་ག་དུས་ནས་ཁྲིད་ནས་འགྲོ་བསྡད་དགོས་རེད། ཁོ་ད་ལྟ་སི་ཊེན་ཌིང་ད་ལྟ་པོ་ལི་བི་རུ་གི་ད་ལྟ་སི་ཊེན་ཌིང་ཀོ་མི་ཊི་བདུན་ཡོད་རེད་བ། ཁོ་ཚོ་བདུན་གྱི་ནང་ལོགས་ནས་ཡ་ཁོ་རེང་ལྔ་པ་དེ་འདྲ་ཆགས་བསྡད་ཡོད་རེད། ཁོ་མེན་ཅིག་ཆགས་བསྡད་ཡོད་རེད་ད། ད་ཡང་མིན་ན་ཁོས་ཀྱི་ཁོ་བརྗེ་པོ་རྒྱག་གི་ཡོད་ན་རེད་བ། གང་ལྟར་ཡང་ན་འདི་ག་རེ་འགྲོ་བསྡད་ཀྱི་ཡོད་རེད། རེད་བ། འདི་གཅིག་རེད། ད་གང་ལྟར་ཞི་ཅིན་ཕིང་གི་ཁོ་རང་ཚོ་གི་ཁོར་ཡུག་ནང་ལོགས་ལ་ཡ་ཉེན་ཁ་ཆེ་བོ་ཞེ་པོ་ཅིག་ཆགས་བསྡད་ཤག་མི་མང་གི་ད་དཔལ་འབྱོར་འདི་ག་ལ་དོ་ཕོག་ཅིག་འགྲོ་དུས་སྒང་ལ་ཨ་ནི་ཕྱིའི་ གི་འཛམ་བུ་གླིང་གི་ནང་ལ་ཡ་སྐོར་སྐྱོད་འགྲོ་དུས་སྔོན་མ་དང་མ་འདྲ་བ། སྔོན་མ་ཡིན་ན་ད་ཁོང་ཚོ་མ་གཏོགས་མེད་ལ་འདི་འདྲ་འགྲོ་བསྡད་ཀྱི་ཡོད་རེད་བ། ད་ལྟ་འདི་ལ་ཡ་ད་མང་པོ་ཆས་དགོས་ཡ་དང་རྐང་བཙུགས་ནས་བྱེད་དགོས་ཡ་དང་། ད་ལྟ་སན་ཧྥ་རན་སིས་ཀོ་གི་འདི་མཐའ་མ་གི་སི་པིཆ་འདི་སྒང་ལ་ཁོ་སླེབས་ཡོད་མ་རེད་བ། མ་སླེབས་དུས་སྒང་ལ་དགོངས་དག་ཟེར། ད་ཨ་ནི་ངེད་ཀྱི་ཆ་ཚང་གི་ངེད་ཀྱི་སི་པིཆ་འདི་ཁྱེད་རང་ཚོ་ཝེབ་སའིཊ་ནང་འགྲོ་རོགས་བྱེད། ཝེབ་སའིཊ་ནང་ལྟ་རོགས་བྱེད། ངེད་ཀྱི་སི་པིཆ་འདི་ནང་ལ་ཡོད་ཟེར་ལབ་ནས་འདི་སྤྲད་དོ། ཕ་གི་ཨི་ལེག་ཊོ་ནི་ཀ་ལི་ཁོ་རང་གིས་ཁོང་ཚོ་གི་གོ་རིམ་བཟོས་བཞག་རྒྱུ་འདི་ཨེ་ནའུན་སི་བྱེད་དོ། ཨ་ནི་དགོངས་དག་ལབ་དོ་ཁོས་ཀྱི། ཞི་ཅིན་ཕིང་ད་supposed to come here and give economic brief, summit ཨ་ནི་སི་པིཆ་ད་འདི་འདྲ་ལབ་དགོས་རེད་ད། འདི་སྒང་ལ་སླེབས་ཡོད་མ་རེད། གང་ལྟར་གནས་སྟངས་མང་པོ་ཅིག་འགྲོ་བསྡད་འདུག་རྒྱ་ནག་གི་ནང་ལ་རོ་ཉེན་ཁ་ལྗིད་པོ་ཞེ་པོ་ཅིག་མི་མང་གི་ནང་ལོགས་ལ་ཡ་རུ་མར་སི་ལབ་རོ་དཔེ་མང་པོ་འགྲོ་བསྡད་འདུག་ད་ད་ལྟའི་གི་ནང་ལ་དཀྲོག་གཏམ་མང་པོ། ཁ་སང་རོ་ཀེཊ་ཕོར་སི་འཛིན་བཟུང་བྱས་འདུག་དེ་ནས་ད་ལྟ་ང་ཚོ་གི་ཟུར་པ་གཅིག་ལི་ཁ་ཤང་ཐོབ་རྒྱག་ཧོབ་རྒྱག་ཤི་ཡས་དེ་རྒྱུ་མཚན་མང་པོ་ཅིག་ད་མི་མང་ནང་ལ་དཀྲོག་གཏམ་མང་པོ་ཅིག་འགྲོ་བསྡད་ཀྱི་འདུག་དེ་ཁོ་ད་ག་སེ་གི་ཁོ་གཟུགས་པོ་ཐང་ཐག་ཆོད་དེ་འདྲའི་ཅིག་ད་ག་སེ་ཤི་ཡས་དེ་འདྲ་ཤི་གི་མ་རེད་ཟེར་བྱས་ད་དོགས་པ་ཆེན་པོ་མང་པོ་འདུག་ཁོ་རང་ཚོ་ནང་ཁུལ་ལ། འོ་དེ་འདྲའི་ཅིག་བྱས། དེ་ནས་ཁ་སང་ཞི་ཅིན་ཕིང་གིས་ད་བོ་ཌི་གཱཌ་ལབ་རོ། Head of Security Guard ཨ་ཡོད་ནང་གི་ད་ཡོད་ཁོ་ཤི་རེད། འདི་སྒང་ལ་ཨ་ནི་གནས་ཚུལ་མང་པོ་ཅིག་འགྲོ་བསྡད་ཀྱི་འདུག་རྒྱ་ནག་གི་ནང་ལ། ད་གང་ལྟར་དམར་ཤོག་གི་དཔོན་པོ་ནང་ཁུལ་ལ་ཡ་འགལ་ཟླ་མང་པོ་ཅིག་བྱས། Power struggle ལབ་རོ། དབང་ཤུགས་བསྡུ་ཡས་ཀྱི་གཅིག་གིས་གཅིག་གི་དབང་ཆ་འཕྲོག་ཡ་དང་འདི་འདྲའི་གི་གེམ་ལབ་རོ། རྩེད་མོ་རྩེ་བསྡད་ཡས་དེ་ཞེ་པོ་ཅིག་ཆགས་བསྡད་ཤག་ཤུགས་ཆེན་པོ་ཅིག་ད་ད་ལྟའི་གི་གནས་སྟངས་འདི་ལ་ཡ་དམར་ཤོག་གི་ཨ་ནི་གཞུང་འདི་གནས་སྟངས་འདི་it's a very unstable དཔེ་མ་སྲིད་ཀྱི་ཛ་དྲག་ཅིག་གི་གནས་སྟངས་ཅིག་ཆགས་བསྡད་ཤག་ད་མི་མང་ལ་བཀབ་ཡས་ཀྱི་གནས་སྟངས་འདི་ག་འདྲས་བྱེད་དགོས་ཡོད་མེད་འདི་ཧ་མ་གོ་ནས། ད་སྔོན་མ་ཡིན་ན་ཁོང་ཚོ་གི་སྐྱག་རྫུན་བཤད་ནས་ཐར་གྱི་ཡོད་རེད། ད་ད་ལྟ་འདི་ལ་ཡ་དཔལ་འབྱོར་གྱི་དཀའ་ངལ་དངོས་ཡོད་ཡོད་དུས་སྒང་ལ་ད་འདི་སྐྱག་རྫུན་བཤད་སྟངས་མ་ཤེས་ནས་མི་མང་ལ་རོ་དཀའ་ངལ་ཆེན་པོ་ཅིག་ཆགས་བསྡད་འདུག་མི་མང་ལ་དཀའ་ངལ་ཆགས་བསྡད་རྒྱུ་འདི་གཞུང་གི་མགོ་སྐོར་བཏང་སྟངས་མ་ཤེས་ནས་ད་དཀའ་ངལ་ཆེན་པོ་ཅིག་གང་ལྟར་མིག་མཐོང་ལག་ཟིན་རོ། ད་དཔེ་ཤ་དཔལ་འབྱོར་ཡག་ཐག་ཆོད་འགྲོ་གི་འདུག་ཅིག་ལབ་ག་ཕྱིན་ནས་རོ་ག་པར་འགྲོ་གི་འདུག་ལབ་ནས་སྟོན་ཡས་ཡོད་རོ། ད་འདི་ཁོང་ཚོ་ལབ་མ་ཐུབ་པའི་དེ་འདྲའི་གི་དཀའ་ངལ་ཅིག་ཞི་ཅིན་ཕིང་དང་ནང་ལོགས་ཀྱི་ནང་ཁུལ་ལ་ཡ་ཨ་ནི་དབང་ཆ་འཐབ་རྩོད་ཀྱི་དཀའ་ངལ་ཅིག་ད་གང་ལྟར་དཀའ་ངལ་མང་པོ་ཅིག་འཛོམས་བསྡད་ཤག་ད་ལྟའི་འདི་ལ་རོ། 2024ལ་ད་ད་ལྟ་ངེད་ཀྱི་འདུག་ལྟ་དུས་སྒང་ལ་ད་ལུང་བསྟན་དང་མ་སོན་རོ། 2024ལ་འདི་གི་གནས་སྟངས་འདི་ཚང་མ་གསལ་པོ་ཞེ་པོ་ཅིག་ཆགས་ཡོང་ཡས་ཀྱི་རེ་བ་ཆེན་པོ་ཞེ་པོ་ཅིག་འདུག་ད་སྔོན་གྱི་ད་ལྟ་former premier ལབ་རོ། Premier ལིའོ་ཧོ་ལབ་མཁན་ཅིག་འོ་ཁོ་འཛིན་བཟུང་བྱས་རེད་ཟེར་བྱས་གོ་ཡས་འདུག་བ། ད་འདི་ཡང་དཀྲོག་གཏམ་ཅིག་འགྲོ་བསྡད་ཤག་ད་འདི་རོ། ད་འདི་གི་ཐོག་ལ་ཡང་གནས་སྟངས་མང་པོ་ཅིག་འགྲོ་བསྡད་ཤག་རོ། འཛིན་བཟུང་བྱས་རེད་ཟེར། ད་གང་ལྟར་འདིའི་ནང་ལོགས་ལ་ཡང་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཤག་དམར་ཤོག་གི་ནང་ལོགས་ཀྱི་ཡང་ལས་བྱེད་ཀྱི་ནང་ལ། ད་ལྟ་ཁོ་འདྲ་བོ་ལིའོ་འདྲ་བོ་བྱས་ན་རྒྱ་ནག་དམར་ཤོག་ཁོ་རང་གི་ནང་ལ་ད་པ་ཝར་ཕུལ་ཅིག་ད་རོ། ད་ག་ནང་ལྟར་གྱི་ཁོ་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་ཤག་ཁོ་Western educated བྱས། ཨ་ནི་དམིགས་བསལ་གྱི་ཁོ་དངོས་གནས་ཁོ་རང་སློབ་སྦྱོང་ཤེས་འཇོན་དེང་དུས་ཀྱི་ཡོད་རྒྱུ་བྱས། དེ་འདྲའི་ཅིག་མི་སྣ་གལ་ཆེན་པོ་ཅིག་ཆགས་བསྡད་ཤག་འོ་ཁོ་འཛིན་བཟུང་བྱས་རེད་ཟེར་བྱས་རུ་མར་ཞིག་འགྲོ་བསྡད་ཤག་དཀྲོག་གཏམ་ཅིག་རོ། ཁ་སང་ཉེ་ཆར་རང་རེད་དེ། ད་གང་ལྟར་ཞི་ཅིན་ཕིང་གི་insecure དེ་དཔེ་མ་སྲིད་ཀྱི་ཁོ་རང་ཞེད་སྣང་ཚ་བོ་ཞེ་པོ་ཅིག་ཁོ་རང་ཞེད་སྣང་གི་ད་དགོང་དག་མཚན་ལ་གཉིད་མ་ཁུག་ཡས་ཀྱི་གནས་སྟངས་ཅིག་ཆགས་བསྡད་ཤག་ཁོ་རང་གི་ནང་ལོགས་ལ་ཞེད་སྣང་གི་ཁོ་རང་ཚོ་གི་ལས་བྱེད་ནང་ལོགས་ལ་ཞེད་སྣང་གཅིག་བྱས། རྒྱལ་ཁབ་ཁོ་རང་གི་ནང་ལོགས་མི་དེ་ཚོ་གི་ད་ག་རེ་བྱེད་འགྲོ་ཡོད་མེད་དེ་འདྲའི་གི་དངངས་འཚབ་ཅིག་ནང་ཆགས་བསྡད་ཤག་གང་ལྟར་དགྲ་མང་པོ་ཞེ་པོ་ཆགས་བསྡད་ཤག་ད་ད་ལྟ་Spies Agency ཟེར་ཡས་ཅིག་རོ། རྒྱ་ནག་གི། དེ་གི་ལས་འགན་དེ་ག་རེ་རེད། སྔོན་མ་ཡིན་ན། ཁོ་རང་ཚོ་གི་དྲ་རྒྱ་དང་ཨ་ནི་སྤྱིའི་གི་སྲུང་སྐྱོབ་ཀྱི་ཐོག་ནས་ཁོ་ཚོའི་འགན་ཁུར་ཅིག་ཆགས་བསྡད་རོ། ད་ད་ལྟ་ཞི་ཅིན་ཕིང་གིས་ད་མང་པོ་ཅིག་འགྱུར་བ་བཏང་ནས་འདིར་ག་རེ་བཟོས་འདུག་ལབ་ན། སྤྱིར་བཏང་གི་འདི་Spies Agency ལབ་ན་ Ministry of State Security རེད་བ། MSS ལབ་ཀྱི་རེད་བ། འོ་འདི་ཁོང་ཚོ་སི་པའི་ཨེ་ཇེན་སི་འདི་ད་ཁོང་ཚོ་གི་ནང་ལོགས་ལ་ཡ་དཔལ་འབྱོར་གྱི་ཐོག་ལ་ཐེ་ཇུས་བྱེད་ཡས་ཀྱི་ལས་འགན་གསར་པ་སྤྲད་ཤག་ད་ཁོང་ཚོ་གི་ལས་འགན་འདི་ཕར་འདི་འདྲ་ཆགས་བསྡད་ཤག་འགྱུར་བ། སྔོན་མ་ཡིན་ན་དཔལ་འབྱོར་གྱི་ཐོག་ལ་འབྲེལ་བ་ཡོད་མ་རེད་བ། ད་ད་ལྟ་མི་མང་དང་དཔལ་འབྱོར་གྱི་ཐོག་ལ་གི་ད་འགན་ཚང་མ་ཨ་ནི་MSS ལ་སྤྲད་ཡོད་རེད་ད། ད་ཁོང་ཚོས་གི་ཀི་རེག་ཌའུན་བྱེད་ཀྱི་ཡོད་རེད་ཕ་གིའི་མི་མང་ལ་ཡ། མི་མང་དང་མི་མང་བར་དུ་ལ་ཡ་དཀྲོག་གཏམ་ག་རེ་སླེབས་འདུག་དཔལ་འབྱོར་གྱི་ཐོག་ལ་ད་དོ་ཕོག་འགྲོ་རྒྱུ་དེ་ཚོ་གི་ཐོག་ལ་རྙོག་དྲ་ཆགས་སོང་ན་མི་མང་ཡར་ལངས་སོང་ན་ད་འདི་ཚོ་ད་མི་མང་ལ་མནན་མཁན་དང་འབུར་འཇོམས་བྱེད་མཁན་འདི་སི་ཊེཊ་ད་པུ་ལིས་ད་ཡོད་རེད་བ། དེ་ནས་སི་ཀུ་རི་ཊི་རེད་བ། ད་ད་ལྟ་MSS དེ་ཚོ་གི་པར་ཅིག་ཆགས་བསྡད་རེད་བ། ད་དེ་འདྲའི་གི་གྲ་སྒྲིག་བྱེད་ཀྱི་ཡོད་རེད་ད་ཁོང་ཚོ། ཁོང་ཚོ་ཞེད་སྣང་དངངས་སྐྲག་ཆེན་པོ་ཞེ་པོ་ཅིག་སྒང་ལ་གནས་སྟངས་ཅིག་ཆགས་བསྡད་ཤག་ད་ག་ད་ཁ་སང་ཉེ་ཆར་ཁོ་རང་ལ་ད་ཁོང་ཚོས་གི་མི་གསུམ་དེ་འདྲ་ཤི་བའི་གི་མི་སྣ་གལ་ཆེན་པོ་ཤི་བའི་གི་གནས་སྟངས་འདི་སྒང་ལ་དཔེ་མ་ཤུགས་ཆེན་པོ་འགྲོ་གི་འདུག་མི་མང་ནང་ལ་རོ། དཔོན་པོ་ག་འདྲ་ཤི་གི་ཡོད་རོ། དེ་ཚོ་སྒང་ལ་མི་སླེབས་རོ་དྲི་བ། ད་ནང་ད་Rocket Force རོ་དམག་མི་གི་དཔོན་པོ་འདི་ཁོ་འཛིན་བཟུང་བྱས་རོ། དེ་འདྲའི་སྒང་ལ་གནས་སྟངས་འགྲོ་བསྡད་ཀྱི་འདུག་རུ་མར་ཞིག་ད་ག་ད་ཞི་ཅིན་ཕིང་ལ་ཡ་དངངས་སྐྲག་ཆེན་པོ་ཅིག་ཁོ་རང་ཚོ་གི་ནང་ལོགས་རང་གི་དངངས་སྐྲག་ཤུགས་ཆེན་པོ་ཅིག་ཕྱིའི་རྒྱལ་ཁབ་ནས་པྲེ་ཤར་ད་ཡོད་ཡོད་རེད་བ། ད་ཡོད་ཡོད་རེད་བ། ད་འདི་འདྲའི་ཅིག་གི་གནས་སྟངས་ཅིག་རྒྱ་ནག་གནས་སྟངས་འདི་འདི་ཆགས་ད་2024ལ་ང་ཚོ་གཏམ་བཟང་མང་པོ་གོ་ཡ་འདུག་ད། དེ་ང་ཚོས་ཀྱི་ཨ་ནི་Voice of America དེ་ཚོ་ད་འདི་འདྲའི་གི་ཐོག་ལ་ཏིས་ཞིབ་འཇུག་བྱེད་ཐུབ་ན་ཡག་པོ་ཡོད་རེད་བསམ་གི་འདུག་ར། རྒྱ་ནག་གི་ཐོག་ལ་རྒྱ་ནག་གི་རྒྱལ་རབས་ད་ལྟའི་གི་Politburo Committee བྱས། ཨ་ནི་སྒང་གི་ཅི་ཡར་མེན་ནས་བྱས་མ། ཨ་ནི་ཁོང་ཚོ་མི་215གི་ཨ་ནི་roles and responsibility སྒང་ལ་ང་ཚོ་མི་མང་ལ་མང་ཞིག་རྒྱ་ནག་གི་ཐོག་ལ་སྤྲད་ཐུབ་པ་ཡིན་ན་Voice of America དང་Tibet TV ད་ཁོང་ཚོ་ལ་མཐུན་རྐྱེན་ཚང་མ་ཡོད་རེད་བ། ད་རི་སར་ཆི་བྱེད་ཡས་ཀྱི་མཐུན་རྐྱེན་ཚང་མ་ཡོད། ང་ཚོ་ལ་མཐུན་རྐྱེན་ཡོད་མ་རེད། ཚང་མ་དེབ་ཀློག་དགོས་ཡོད་རེད། ཚགས་པར་ཀློག་དགོས་ཡོད་རེད། དུས་ཚོད་མང་པོ་ཞིག་བཏང་གི་ཡོད་རེད་བ། ཁོང་ཚོ་འདི་རང་གི་ལས་ཀ་ཡིན་འདུག་ག་ལས་ལས་སླ་བོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲའི་གི་ཐོག་ལ་མང་སྤྲད་རོགས་བྱེད་ཞུ་ཡས་ཡིན། ང་ཚོ་བོད་པ་འདི་ཚོ་བོད་མི་འདི་ཚོ་གཉིད་སད་ཡས་ཀྱི་ཨ་ནི་ལམ་ཁ་ཆེན་པོ་ཞིག་ཐོན་གི་རེད། རྙོག་འཛིང་འདི་ཉུང་རུ་འགྲོ་གི་རེད་རོ། ང་རང་ཚོ་ཕྱི་ལ་ཡ་དོ་སྣང་ཤུགས་ཆེར་སྤྲད་ནས་རྒྱ་ནག་ལ་ཁ་གཏད་ནས་དོ་སྣང་སྤྲད་ཐུབ་པ་ཡིན་ན། ང་རང་ཚོ་འདི་མ་ཡིན་པ་Voice of America གིས་ཨ་ནི་ནང་ལོགས་ཀྱི་སྐད་ཆ་རྐྱང་རྐྱང་བཤད་བྱས་ནང་ལོགས་ཁོ་རང་འདི་བྱས་མ་ཚར་བསྡད་པ་ཡིན་ན་བར་དུ་ལ་ཡ་འགལ་ཟླ་བཟོས་ནས་རོ། འདི་ཏག་ཏག་བསྡད་ཀྱི་མི་འདུག་ཞུ་ཡ་ཡིན། ད་འདི་ངེད་ཀྱི་སེམས་འཚབ་ནང་ཞུ་ཡོད་རོ། རྒྱ་ནག་གི་ཐོག་ལ་མང་ཞུ་རོགས་བྱེད་ཞུ་ཡ་ཡིན། ངེད་ཀྱི་ད་ལྟ་ཉི་མ་རྟག་པར་ཞིག་རྒྱ་ནག་གི་སྐོར་བཤད་དེ་རྒྱུ་མཚན་འདི་ག་རེ་རེད་ཟེར་ལབ་པ་ཡིན་ན། མི་མང་ལ་གོ་རྟོགས་ཅིག་རག་སོང་ན། ང་ཚོ་མི་མང་འདི་ད་ཕར་སེམས་པ་འདི་གཡེང་ཐུབ་ན། ང་ཚོ་ནང་ཁུལ་ལ་ཡ་ད་རྩེ་ཅིག་ཉུང་བ་ཤོར་ན་ཡག་ག་མེད་ན་བསམ་གི་འདུག་གང་ཡིན་ཟེར་ན། བསམ་བློ་རྒྱ་ཆེན་པོ་ཅིག་བཏང་ད་རོ། ང་ཚོའི་གི་ག་ཚད་ནང་ཁུལ་ལ་འཚེ་ན་མ་འཚེ་ན། ཆོས་ལུགས་ཀྱི་ཐོག་ནས་རོ་མདོ་དབུས་ཁམས་གསུམ་གཅིག་པ་ཆགས་བསྡད་ཡོད་རེད། སྤུན་ཀྱག་ནང་ལ་མདོ་དབུས་ཁམས་གསུམ་ཡོད་རེད་ཚང་མ། ད་ག་ནང་ད་སོ་སོ་གི་གྲོགས་པོ་གྲོགས་མོ་ཚང་མ་མདོ་དབུས་ཁམས་གསུམ་ན་ཡོད་རེད། ང་ཚོ་གདུང་རྒྱུད་གཅིག་གི་མི་རིགས་ཡིན་པ་ནི་ཚང་མས་ཀྱི་ཁས་ལེན་བྱེད་ཀྱི་ཡོད་རེད། ཆོས་བརྒྱུད་གཅིག་གི་འོག་ལ་ཡ་བླ་མ་གཅིག་གི་འོག་ལ་ཨ་ནི་སློབ་མ་ཡིན་པ་གི་ངོས་འཛིན་བྱེད་དགོས། ད་ག་རེ་བྱས་ནས་ང་རང་ཚོ་ནང་ཁུལ་ག་ཅིག་སྐད་ཆ་དེ་གལ་ཆེན་པོ་བཟོ་གི་ཡོད་རེད། རྒྱ་ནག་གི་ཐོག་ལ་མང་བཤད་པ་ཡིན་ན། བོད་པའི་གི་བསམ་བློ་བཏང་སྟངས་དེ་འགྱུར་བ་ཐེབས། སེམས་ཤུགས་དེ་ཆེ་རུ་འགྲོ། འོ་འདི་འདྲས་བྱས་པ་ཡིན་ན་Voice of America ལ་ཡ་རེ་སྐུལ་ཅིག་ཞུ་ཡ་ཡོད། ཡིན་གཅིག་མིན་གཅིག་རྒྱ་ནག་གི་ཐོག་ལ་མང་བཤད། ང་ཚོ་international politics སྒང་ལ་དགོས་མི་འདུག་ད་ལྟ། འདི་ང་ཚོ་གི་གནས་སྟངས་it's not our cup of tea གནས་སྟངས་མ་རེད། རོ། འདི་ང་ཚོའི་གི་གནས་སྟངས་ད་ལྟ་འདི་ལ་ཛ་དྲག་འདི་ང་རང་ཚོའི་གི་རིག་གཞུང་སྲུང་སྐྱོབ་བྱེད་ཡ་དང་། རྒྱ་ནག་གི་གནས་སྟངས་འདི་མི་མང་ལ་ཡར་སྤྲད་ཐུབ་ཡ་ཅིག་དེ་འདྲའི་ཅིག་བྱེད་ཐུབ་པ་ཡིན་ན། དངོས་གནས་ཁོ་རང་ད་ང་རང་ཚོ་གི་ནིའུ་སི་འདི་ཕན་ཐོགས་ས་རེད། འོ་དེ་འདྲ་ཞུ་ཡིན། ད་འདི་རིང་པོ་ཞུ་ཆགས། མཐའ་སྡོམ་ཅིག་མདོར་བསྡུས་ཡིན་ད། ད་ག་ད་ཁོས་ཀྱི་རྒྱ་ནག་གི་ཞི་ཅིན་ཕིང་གིས་རྒྱ་ནག་གི་ནང་ལོགས་ལ་ཡང་དཀའ་ངལ་མང་པོ་ཅིག་ཆགས། ཕྱི་ལོགས་ལ་གི་ད་ལྟ་བར་དུ་མི་ཊིང་འགྲོ་བཞག་རྒྱུ་ཨ་ཧྥི་རི་ཀ་ལ་BRICS Summit། རྒྱ་ནག་G20། རྒྱ་གར་ལ་G20། San Francisco APEC། Vietnam visit འདི་བྱས་ར། ད་ལྟ་ག་རེ་ག་རེ་high official visit དེ་འདི་བྱས། འདི་ཚོ་ཚང་མ་ལ་མང་པོ་ཅིག་ཆད་ཡོད་རེད། ད་ཁོ་གར་ཕྱིན་ཆགས་ཀྱི་ཡོད་རེད། རྒྱ་ནག་གི་ཁ་སང་ད་ལྟ་སྤྱི་ཟླ་12་ནང་ལ་དངོས་གནས་བྱས་ན་ཚོགས་འདུ་ཆེན་པོ་ཞེ་པོ་ཅིག་ཚོགས་ཡོད་རེད་ཁོང་ཚོ་གི། རེད་བ། དངོས་གནས་བྱས་ན་ཟླ་བ་གཉིས་གསུམ་སྔོན་ལ་ཡ། ཨ་ནི། གསལ་བསྒྲགས་རྒྱ་བསྒྲགས་བོད་བསྒྲགས་བྱེད་ཀྱི་ཡོད་རེད། གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ཚོགས་འདུ། ད་ད་ལྟ་ཡང་ཡོད་མ་རེད། འཇམ་ཐིང་ངེ་རེད། འདི་གནས་སྟངས་ག་རེ་ཆགས་བསྡད་ཡོད་རེད། གང་ལྟར་རྒྱ་ནག་གི་ནང་ལོགས་ལ་ཡ་གནས་སྟངས་དཔེ་གནད་འགག་མང་པོ་ཅིག་འགྲོ་བསྡད་ཤག་ང་རང་ཚོ་ནིའུ་སི་དེ་ཚོ་སྐུ་མཁྱེན་ད་དེ་ཚོ་མང་ཤེས་རོགས་བྱེད་ཞུ་ཡ་ཡིན། རི་སར་ཆི་བྱེད་རོགས་བྱེད། ཞིབ་འཇུག་བྱེད། སློབ་སྦྱོང་ཏོག་ཙམ་བྱེད་རོགས་བྱེད་ཞུ་ཡ་ཡིན་རོ། གཞན་པ་ད་ང་ཚོ་ནིའུ་སི་དགོས་ཡ་མི་འདུག་ཞུ་ཡ་ཡིན་རོ། ད་འདིའི་ཐོག་ལ་ང་མང་པོ་ཞུ་ཡ་འདུག་ད་དེ་རིང་པོ་ཞུ་ཆགས་སོང་། རྗེས་ལ་དུས་ཚོད་རང་ཞུ་གི་ཡིན་རོ། ད་ད་ལྟ་དཔེ་མང་པོ་ཞུ་ཡ་འདུག་འདི་ན་རྒྱ་ནག་གི་གནས་སྟངས་ཛ་དྲག་དེ་འདྲ། ཨ་ནི་ཚང་མ་མཇལ་ཡོང་། ཨ་ནི་ཡང་བསྐྱར་རྗེས་ལ་བཅར་ཆོག་ཞུ། དུས་ཚོད་རག་སོང་ན།